མི་འབོར་གྲངས་བཤེར་གྱི་འདི་སྐོར་ལ་ཡིན། ང་ཚོ་ཉུང་མཐའ་ལ་ག་ཚོད་ནིའུ་ཡོག་ལ་ད་མི་འབོར་ཆེ་ཤོས་སོང་ཙང་ཨ་ནི་ཉུང་མཐའ་ལ་མི་10000་ཞིག་གང་ལྟར་འདི་ཐོག་ལ་གནང་ཐུབ་ཡོད་ཡག་པོ། ད་ལྟའི་རིང་ག་ལ་མི་1500་མ་ཞིག་ད་ལྟ་དཀའ་ངལ་བྱུང་མ་སོང་རེད་བ། འདི་སོང་ཙང་ད་ལྟ་ཚང་མ་ལོག་གིས་ངེས་པར་དུ་འདི་རྒྱང་བྱས་ནས་འདི་ང་ཚོ་ག་ཡིན་ཟེར་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོ་ལས་འགུལ་འདྲ་མི་འདྲ་བརྩམས་ཡས་དང་ད་ག་ནང་བཞིན་ད་Charter School ལ་སོགས་པ་ཨ་ནི་Adult Day Care Center ལ་སོགས་པ་འོ་འདི་འདྲའི་འདྲ་བོ་ང་ཚོ་ལས་འགུལ་གསར་པ་བརྩམས་ཡས་ལ་ངེས་པར་དུ་གྲངས། ཐེབས་པའི་གནད་དོན་དེའི་ཐོག་མང་ཚོགས་ཁྲོད་དགོངས་ཚུལ་མི་འདྲ་བ་མང་། ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་2ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་དང་འབྲེལ་བའི་གནས་ཚུལ་བཀོད་སྤེལ་བྱས་པའི་ནང་། མི་འབོར་ཞིབ་བཤེར་གྱི་རྒྱན་ཤོག་སྟེང་ཆོས་ལུགས་ཁྱབ་ཁོངས་སྐོར་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་བྱས་པའི་གནད་དོན་དེའི་ཐོག་མང་ཚོགས་ཁྲོད་དགོངས་ཚུལ་མི་འདྲ་བ་མང་དག་ཞིག་འབྱུང་བཞིན་པར། སྤྱི་ཟླ་8པའི་ཚེས་8ཉིན་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་མི་འབོར་ཞིབ་བཤེར་ནང་ཆོས་ལུགས་ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་བཤད་པའི་བཀའ་མོལ་ཆ་ཚང་ཕྱིར་འཐེན་བྱ་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དཀའ་ངལ་ད་ལྟ་དེ་བརྒྱུད་ལམ་འདིའི་བརྒྱུད་ནས་ངའི་ངོས་ནས་ཅིག་གི་མི་འབོར་གྲངས་བཤེར་དང་འབྲེལ་བའི་གི་བཅར་འདྲི་དང་ལེན་ཅིག་ཞུས་ཡོད། འདིའི་སྒང་ལ་ཡ་ལྷག་པར་དུ་ཨ་ནི་ཅིག་ཆོས་ལུགས་བཀོད་སྟངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་གའི་དེ་འགྲེལ་བཤད་རྒྱབ་སྟངས་དེ་དེ་ནོར་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཅིག་ཡར་མར་ཨ་ནི་བརྙན་ཐུང་དེ་འདུག་སེ་འགྲོ་བསྡད་ཤག་འདི་གའི་དེ་ཨ་ནི་རྩ་བའི་འགྲེལ་བཤད་དེ་རྒྱབ་སྟངས་དེ་ངའི་ངོས་ནས་འདུག་སེ་ནོར་བ་ཅིག་ཆགས་བསྡད་ཡོད། ཡིན་ཙང་འདི་གའི་དེ་ཨ་ནི་བརྙན་ཐུང་དེ་སྤྱི་ཚོགས་ནང་ལ་ཡ་འདུག་སེ་ཡར་མར་མ་བཏང་རོགས་བྱེད་ཞེས་འདི་ཞུ་ཡ་དང་། འདིའི་ཐོག་ལ་ཡ་ངའི་ངོས་ནས་ད་ཅིག་དགོངས་དག་ཐུགས་བདེན་ཞུ་ཡ་དང་སྦྲགས། འདི་ཁ་སྔོན་གྱི་ནོར་བ་འདི་ཆ་ཚང་ཕྱིར་འཐེན་བྱེད་ཀྱི་ཡོད་ཞེས་འདི་ཚང་མ་ལ་ནི་ཉིན་མོ་འདི་ལ་ཞུ་བ་དང་སྦྲགས། ད་ལྟ་ནང་སྲིད་ལས་ཁུངས་ནས་ནི་བཀོད་མངགས་ཕེབས་པའི་རྗེས་ལ་ད་ལྟ་མི་འབོར་གྲངས་བཤེར་སྐབས་སུ་མི་འབོར་གྲངས་བཤེར་བྱེད་དུས་སྒང་ནས་ཡང་སོ་སོའི་ས་ཁོངས་ནས་གྲངས་བཤེར་ནང་མཉམ་ཞུགས་མ་གནང་མཁན་དེ་འདྲའི་ག་ཚོད་ཙམ་ཡོད་མེད་ཀྱི་གྲངས་ཐོ་ཅིག་གནང་རོགས་ཅེས་ཞུ་གི་འདུག་དེ་ཡིན་དུས་སྒང་ནས་ཁྱེད་རང་ཚོ་གི་ད་དགོན་པ་ཁག་རེད། དེ་ལ་བཞིན་གྱི་རྒན་ཁག་རེད། ཨ་ནི་སློབ་གྲྭ། ཨ་ནི་སྡེ་ཚན་སོ་སོའི་ངོས་ནས་ཡང་ཅིག་གི་ང་མི་འབོར་གྲངས་བཤེར་འདི་ག་ཚོད་ཡིན་རྐྱང་མེད་ལབ་མཁན་དེ་འདྲས་རྐྱང་གི་མེད་ལབ་མཁན་དེ་འདྲས་ཡོད་པ་བྱས་ན། ཨ་ནི་ག་ཚོད་ཙམ་འདུག་མི་ག་ཚོད་ཙམ་འདུག་འདི་གི་གྲངས་ཀ་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། འདི་ལས་ཁུངས་ལ་སང་ཉིན་བར་དུ། ད་འདི་ཡང་ནང་སྲིད་ལས་ཁུངས་ཀྱིས་རིག་པ་ཞེ་པོ་བཏང་འདུག་བ། ནི་གྲངས་བཤེར་ལེན་མཁན་ག་ཚད་ཡོད་མ་ལེན་མཁན་ག་ཚད་ཡོད་ལབ་ན། ཨ་ནི་ལེན་མཁན་དང་མ་ལེན་མཁན་གཉིས་བསྡོམས་ན་ཨ་ནི་གྲངས་བཤེར་ད་ག་རང་ཚང་སོང་བ། དེ་ཡང་སྤྱང་པོ་ཞེ་པོ་ཅིག་རེད་ད། རེད་བ། ད་སྙིང་རྗེ་གཞིས་ཆགས་དེ་ཚོ་ད་སྒོ་ཁང་པ་ཨང་གྲངས་བྱས་ནས་སླེབས་ཡོང་གི་རེད་བ། དེ་མ་གཏོགས་ད་ཅིག་ཁ་ཐོར་འདྲ་བོ་དང་ག་བ་ག་ས་ཡོད་མཁན་ད་དེ་ཚོ་ལེན་ཐུབ་ཀྱི་མ་རེད་བ། ནི་ལེན་དགོས་རེད་ཟེར་ལ་ནི་བཙན་པོ་དབང་ཡོད་བཏང་ཆོག་གི་ཡོད་མ་རེད། ད་ཁྲིམས་གཞི་བཟང་བྱས་ན་རེད་བ། སོ་སོ་གནས་ཚུལ་ཡར་མར་སྤྲད་མ་སྤྲད་འདོད་པ་རེད་བ། དེང་སང་ག་རེ་ཡིན་ན་ཡིད་ཆེས་བྱེད་ཡ་ཡོད་མ་རེད། ད་རྒྱ་གར་གྱི་ཨ་དྷར་ཀར་ལ་རྙོག་དྲ་མང་པོ་བྱུང་གི་ཡོད་རེད། ཨ་རི་གི་SSN ལ་རྙོག་དྲ་མང་པོ་བྱུང་གི་ཡོད་རེད། གནས་ཚུལ་ཕར་ཤོར་ཤག་ཚུར་ཤོར་ཤག་མི་མང་མང་པོ་གི་གནས་ཚུལ་ཤོར་ཤག་ནི། དེ་འདྲ་ཉེས་ཆད་མང་པོ་རག་གི་ཡོད་རེད། ཕེས་བུག་དང་དེ་སོ་ཤལ་མི་ཌི་ཡ་དེ་ཚོ་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། ན་ནིང་ལྟ་བུ་ཡུ་རོབ་དེ་ཚོ་གིས་དཔེ་ཆད་པ་ཤུགས་ཆེན་པོ་དེ་འདྲ་བརྒྱབ་སོང་བ། ཁྱེད་ཚང་གིས་ད་དེ་སྤྲད་མ་རེད་སོ་སོ་འདོད་པ་རེད་བ། ད་ད་ལྟ་གྲངས་བཤེར་ལེན་མཁན་ག་ཚད་ཡོད་མ་ལེན་མཁན་ག་ཚད་ཡོད་ལབ་ན་ལེན་མཁན་དང་མ་ལེན་མཁན་བསྡོམས་ན་ཨ་ནི་མི་འབོར་གྲངས་བཤེར་ཆགས་པ་རེད་ད། ཁ་གྲངས་གཅིག་པོ་མིང་དང་རང་བཙན་ལག་དེབ་ཨང་གྲངས་གཅིག་པོ་སྤྲད་ལབ་ན་ཁོ་གཅིག་ལྟ་ཡ་ཡོད་རེད་བ། ཡང་ཁ་ཤས་ཀྱིས་མིང་རྫུན་མ་སྤྲད་ན་རང་བཙན་ལག་དེབ་ད་ག་རང་དགོས་རེད་བ། མིང་དེ་ལ་མེད་ན་ཨ་ནི་ཐོན་གྱི་མ་རེད་བ། ད་འདི་མ་གཏོགས་རང་བཙན་ལག་དེབ་ཀྱི་པར་ལོག་འཁྱེར་ཤོག་ལབ་མཁན་བཟོ་འདྲ་བོ་ག་རེ་ཟ་ཁ་སང་སློབ་གྲྭ་ག་པར་ཕྱིན་ཡོད་ན་དེའི་སར་ཊི་ཕི་ཀེཊ་འཁྱེར་ཤོག་ལབ་མཁན་འདྲ་བོ་ད་ག་རེ་ཟ་དཀོན་མཆོག་ཞེ་པོ་ཅིག་སྤྲད་འོག་འདུག་བ། ཨ་རི་བི་ཟ་ཞུ་བ་ནང་བཞིན། ད་དེ་འདྲ་སུ་སྤྲད་མ་རེད་བ། འོ་དེ་འདྲ་རེད། ད་ག་རེ་ཆགས་ཤག་ལབ་ན། ལེན་མཁན་མ་ལེན་མཁན་གཉིས་བསྡོམས་ན་ཨ་ནི་གྲངས་ཀའི་གྲངས་བཤེར་ཆགས་པ་རེད། ད་དེ་སྤྱང་པོ་བྱས་པ་རེད། སྤྱང་པོ་བྱས་པ་རེད།